ལ་ད་རྒྱུ་མཚན་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གིས་རྒྱལ་ཁབ་གཞན་པ་ཞིག་མཉམ་དུ་འབྲེལ་བ་ག་དུས་བཙུགས་པ་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་དགོས་ཀྱི་ཡོད་ཟེར་ཏེ་ཆ་རྐྱེན་དང་པོ་བཞག་བསྡད་ཀྱི་འདུག་ཨ། དེ་ག་རེ། ཨ་ནི་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་ད་དབུ་མའི་ལམ་གྱི། བཟོ་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་དགོན་པ་ཚོ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཨིན་ཆུང་ཆུང་ཆུང་ཚོ་མང་ཆེ་བ་བོད་བཞུགས་འདུག་བ། དང་པོ་ཨ་ལས་མ་ཕྱིན་སྔོན་ནས་སུས་སུ་བཟོ་ཐུབ་ཡ་ཡི་གནས་སྟངས་འདུག་མི་འདུག་ཅིག་ལྟ་བ། དེ་ལྟ་གི་ཡོད་མ་རེད། ཡང་ཁྲིད་ཚར་བའི་རྗེས་ལ་ཡང་གཅིག་རོགས་པ་དགོས་འདུག་གཉིས་རོགས་པ་དགོས་འདུག་ཟེར་མཁན་མང་པོ་ཡོད། ད་ལྟ་ང་ཚོ་སྐུ་སྤྱི་འཐུས་གཅིག་གིས་དྲི་བ་བཏང་སོང་ང་། རྒྱ་ནག་གིས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ནས་རྒྱལ་ཁབ་མང་པོ་ལ་དངུལ་སྤྲད་ནས་བཟོ་དགོས་ཡོད་རེད་ལབ་སོང་ང་། ཡང་ན་དཔལ་ལྡན་སྲིད་སྐྱོང་མཆོག་ལ་དངུལ་རག་པ་རེད་པས། རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་ཡིན་ན་ང་ཚོ་འདི་འདྲ་གྲོས་ཚོགས་འཚོགས་དགོས་ཡོད་མ་རེད། གྲོས་ཚོགས་འཚོགས་ནས་ཕན་ཐོགས་ཡོད་མ་རེད། ང་ཚོ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་ང་རང་ཚོ་ངོས་ནས་ངོས་ལེན་བྱེད་ཀྱི་ཡོད་ན། ང་ཚོ་འདི་ན་ག་རེ་བྱས་འཚོགས་སྡོད་དགོས་རེད། རྒྱ་ནག་གི་ལབ་གི་ཡོད་མེད་ལས་མ་གཏོགས་པ་ང་རང་ཚོ་གི་ཁ་ནས་དེ་བཏང་ཡང་དེ་ན་ཡང་སྲིད་གཞུང་འགན་འཁུར་མཁན་ཅིག་གི་ཁ་ནས་བོད་དེ་ད་ལྟའི་ཆ་ལ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ཡ་དེ་ཧ་ལས་པ་གི་ཉེས་པ་ཆེན་པོ་དག་ཐབས་མེད་ཡ་གི་ཉེས་པ་ཆེན་པོ་རེད་ཟེར་ཞུ་བ་ཡིན། ང་ཚོ་ལོ་རྒྱུས་ཀྱི་མཁས་པ་གི་ཐམས་ཅད་ཀྱིས་བཤད་ཡོང་དུས་དབུ་མའི་ལམ་གྱི་ཡིག་ཆ་གི་ནང་ལ་རྒྱ་ནག་ལ་སྤྲད་ཡ་ཡིག་ཆ་གི་ནང་ལ་དྲི་བ་གནང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན་ལབ་ཡ་དེ་ཉེས་པ་ཆེན་པོ་རེད་ལབ་ཡ་དེ་དང་། དེ་རིང་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་ལབ་བཀའ་ཤག་གི་ཡི་གེ་སྤྲད་ཡ་དེ་གཉིས་གནམ་དང་ས་གི་ཁྱད་པར་གྱི་ཐོག་ནས་དེ་རིང་ཉེས་པ་ཆེ་གི་རེད་ཟེར་ཞུ་ཡ་ཡིན། དེ་གི་ཐོག་ལ་བཀའ་ཤག་ལ་དགོངས་ཚུལ་ག་རེ་ཡོད་ཟེར་དྲི་བ་གཉིས་པ་དེ་དེ་ཡིན། གསུམ་པ་དེ་བཀའ་ཤག་གི་མགོ་བདེ་བོ་འཁྲབ་གི་འདུག་བཀའ་ཤག་གི་གསལ་བཤད་ནང་ནས་དང་པོ་དེ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཐེངས་མ་གཉིས་བཤད་དང་། དྲིས་ལན་དང་པོ་གི་འོག་དེ་ན་ག་རེ་བྲིས་ཤོག་ཟེར་ན། ང་ཚོ་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཚང་མས་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་རེད་གསུང་གི་ཡོད་སྟབས་ཟེར། དེ་ཡིན་གཅིག་མིན་གཅིག་ལན་དེ་གསལ་པོ་དགོས་ཀྱི་དང་དེ་གོང་མ་དེ་ལས་འདི་ཉེས་པ་ཆེ་བ་འདུག་ང་ཚོ་ལ་རྒྱལ་ཁབ་གནང་མཁན་རྒྱལ་ཁབ་ཁ་ཤས་རེད་མི་འདུག་རྒྱལ་ཁབ་ཚང་མ་གི་རྒྱལ་ཁབ་ཚང་མ་ནང་རྒྱལ་ཁབ་ཉུང་མཐའ་ལ་རྒྱལ་ཁབ་གཅིག་དཔེ་མཚོན་བཞག་དགོས་ཀྱི་ཡོད། བོད་དེ་རྒྱ་ནག་ཆ་ཤས་རེད་ག་དུས་ལབ་པ་རེད་ག་འདྲ་བྱས་པ་རེད། ཨོ་དེ་བྱས་ནས་ཨ་ནི་ཡོད་སྟབས། ཨ་ནི་བཀའ་ཤག་གསར་པའི་ངོས་ནས་ཨ་ནི་དེ་འདྲ་མ་ལབ་རོགས་བྱས་ནས་ཨ་ནི་ཡང་ན་གསུང་སྟངས་དེ་ལ་བསྐྱར་ལྡབ་མི་གནང་བའི་འབོད་སྐུལ་ཞུ་གི་ཡོད་ཟེར། ནང་འགལ་རྐྱང་རྐྱང་། སྐད་ཆ་ནང་འགལ་འདི་འདྲ་ག་ནས་ཡོང་པ་རེད། བཀའ་ཤག་གི་འདི་ལན་འདེབས་ནང་ལོགས་ལ། བོད་རྒྱ་ནག་གི་ཆ་ཤས་རེད་ཟེར་གོང་ནས་ཚར་གཉིས་ལབ་ཚར་རེད། ཁོ་ཚིག་ཐག་ཆོད་པའི་ཐོག་ནས། ཡང་བསྐྱར་འོག་ལ་ཨ་ནི་ང་ཚོ་ལ་རྒྱབ་སྐྱོར་གནང་མཁན་འདི་ཚོ་བོད་རྒྱ་ནག་གི་ཆ་ཤས་རེད་ལབ་དུས་ཡང་དེ་མ་ལབ་རོགས་ལབ་ཟེར་ཡར་ཞུས་ཡིན་ལབ་འདུག་ང་རང་ཚོ་གིས་བོད་རྒྱ་ནག་ཆ་ཤས་རེད་ལབ། ཡང་རྒྱབ་སྐྱོར་གནང་མཁན་དེ་ཚོ་བོད་རྒྱ་ནག་ཆ་ཤས་རེད་ལབ་ཡོང་དུས་ཡང་དེ་མ་ལབ་རོགས་ལབ་གི་ཡོད་ལབ། ད་སྐད་ཆ་ནང་འགལ་རང་རེད། ད་འདི་ངས་ཐད་ཀར་འཕྲོས་དོན་དྲི་བ་རང་བཀའ་ཤག་གི་ལན་གནང་ཡང་རང་གི་ནང་ལ་ཞུ་གི་ཡོད་མ་གཏོགས་གཡས་གཡོན་ལ་ཁ་བྲལ་ཡ་དེ་འདྲ་རྩ་བ་ཉིད་ནས་བྱེད་གི་མེད། དེ་ཅི་སྟེ་བཀའ་ཤག་ལ་དྲི་བ་བཞི་ཡོད། དེ་ལ་ལན་གསལ་པོ་གསལ་རྐྱང་དགོས་ཀྱི་ཡོད། དང་པོ་ཁྱོད་རང་གིས་ཨ་རི་ནིའུ་ཡོག་ཡིན་ན་རེད་ག་བ་ཡིན་ན་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ཡ་དེ་ག་རེ་བྱས་ནས་ལབ་པ་ཡིན། དཀའ་ངལ་ག་རེ་འཕྲད་སོང་ཟེར། ལོ་རྒྱུས་ཀྱི་ཐོག་ནས་དཀའ་ངལ་འཕྲད་སོང་བས། ད་ལྟའི་གནས་བབ་ཀྱི་ཐོག་ནས་དཀའ་ངལ་འཕྲད་སོང་བས། ག་རེ་བྱས་ནས་ཁྱོད་རང་གིས་དེ་ལབ་པ་ཡིན། ཁུངས་ག་རེ་ཡོད། རྒྱུ་མཚན་ག་རེ་ཡོད། དེ་བཤད་དགོས་ཡོད། མཐའ་མ་དེ་ལ། དེ་རིང་བཀའ་ཤག་གིས་འདི་ནང་ནས་ཕྱིར་འཐེན་བྱེད་ཀྱི་ཡོད་ན་བོད་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་དེ་ཆ་ཚང་བྱེད་དགོས་ཀྱི་འདུག་ཟེར། ང་ཚོ་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཚང་མས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་ཡོད་ཟེར། དེའི་ཚིག་དེ་ཡང་ཕྱིར་འཐེན་བྱེད་དགོས་ཀྱི་འདུག་ཟེར། དེ་བྱེད་ཀྱི་ཡིན་དང་མིན་ཟེར་དྲི་བ་ལྔ་པ་དེ་དེ་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན།